ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་འདིའི་ཚེས་3་ནས་ཚེས་9་བར་དུ་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ཀྱི་པྲོག་གྲོང་ཁྱེར་ནང་དུ་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་ཐེངས་16་པ་དེ་ཚོགས་ཡོད་པ་རེད། ད་ཐེངས་ཀྱི་ཞིབ་འཇུག་ཚོགས་ཆེན་དེ་ལ་ད་བོད་ཀྱི་ཆོས་དང་རིག་གཞུང་ལོ་རྒྱུས་ལ་སོགས་པའི་སྐོར་ལ་ཅིག་ཞིབ་འཇུག་བྱེད་མཁན་མི་སྣ་600་ཙམ་མཉམ་ཞུགས་བྱས་འདུག་དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དེའི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། ང་ཚོའི་སྐུ་མགྲོན་ལ་དེ་རིང་དགེ་བཤེས་སྨོན་ལམ་ལགས་གདན་འདྲེན་བྱས་ཡོད། དགེ་བཤེས་སྨོན་ལམ་ལགས་ཡིན་ན། སྨོན་ལམ་ཆ་འཕྲིན་ལྟེ་གནས་ཁང་གི་འགན་འཛིན་དང་ཨ་ནི་དགེ་བཤེས་སྨོན་ལམ་ཚིག་མཛོད་ཆེན་པོ་གི་འགན་འཁུར་མཁན། ད་ལྟའི་ཆ་ཡིན་ན་ཏཱ་ལའི་བླ་མ་མཐོ་སློབ་ཁང་དུ་འབུམ་རམས་པའི་སློབ་གཉེར་གནང་བཞིན་པ་རེད། ཨ་ནི་སྐུ་མགྲོན་གཞན་པ་ཅིག་ཡིན་ན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་ཡིན། རྣམ་པ་གཉིས་ཀ་དེ་རིང་སི་ཀེབ་བརྒྱུད་ལས་ང་ཚོ་ལས་རིམ་འདི་ནང་ཕེབས་ལ་ཐུགས་རྗེ་ཆེ། ལགས་བཀྲ་ཤིས་བདེ་ལེགས་དཔལ་ལྡན་རྒྱལ་ལགས། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་ཐེངས་16་པ་དེ་ད་ཅེ་ཁེ་སྤྱི་མཐུན་རྒྱལ་ཁབ་ནང་ཚོགས་ཡོད་པ་རེད། སྤྱིར་བཏང་ཡིན་ན་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་འདི་ཕྱི་ལོ་1979་ལོ་ལ་ད་བོད་ཀྱི་སྐོར་ལ་ཞིབ་འཇུག་བྱེད་མཁན་གཞོན་སྐྱེས་ཁག་ཅིག་མཉམ་དུ་འཛོམས་བྱས་ནས་འགོ་བཙུགས་ཡ་ཅིག་རེད་ཤག་དེ་འདྲའི་གི་ན་ད་འདས་པའི་ལོ་མང་བོ་ཟིག་གི་རིང་ཞིབ་འཇུག་གི་ཚོགས་ཆེན་ཐེངས་16་ཚོགས་ཡོད་པ་རེད། ད་ཐེངས་རྣམ་པ་གཉིས་ཀ་དེ་ཕེབས་ཡོད་པ་རེད། ཨ་ནི་དགེ་བཤེས་སྨོན་ལམ་ལགས། ད་ཐེངས་ཀྱི་ཚོགས་ཆེན་འདི་རྩ་བའི་ཆ་ནས་ངོ་སྤྲོད་ཅིག་གནང་ར། ཅིག་གོ་སྒྲིག་བྱེད་མཁན་དང་ཚོགས་མི་ག་འདྲ་ག་འདྲ་ཕེབས་འདུག་ལགས་དཔལ་ལྡན་རྒྱལ་ལགས། ཨ་ནི་ད་ལྟ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དེ་ད་ཐེངས་16་པ་དེ་ད་ཅེ་ཁེ་རྒྱལ་ས་ཨ་ནི་ད་ལྟ་པ་རག་ལ་ཨ་ནི་ཆར་ལི་ཡུ་ནི་ཝར་སི་ཊི་དེ་ལ་ཡ་ད་ཚོགས་ཡ་དང་། ཨ་ནི་གཙུག་ལག་སློབ་གྲྭ་དེ་གི་ད་བོད་རིག་པའི་ཁྱབ་ཁོངས་འགན་འཁུར་ཁོ་རང་ཚོས་གཙོ་བོ་འགན་འཁུར་བ་འདུག་བྱས་ནས་ད་ལོ་འདུག་ཚོགས་ཐུབ་པ་ཅིག་བྱུང་བ་རེད། ཨ་ནི་ལྷག་པར་དུ་ད་ལྟའི་ཀོ་རོ་ན་གི་ན་ཚ་དེ་བྱུང་ནས་ད་ཅིག་ཚོགས་འདུ་འདི་འདྲའི་ཆེན་པོ་ཚོགས་ཡ་དེ་ཐོག་དང་པོ་རང་བཞིན་ཕལ་ཆེར་ཆགས་ཡོད་རྒྱུ་རེད། གཅིག་དེ་རེད། ཨ་ནི་གཉིས་པ་དེ་ད་ལྟའི་སྒང་ལ་ཚོགས་ཞུགས་ཀྱི་གནང་མཁན་ཅིག་བྱས་པ་ཡིན་ན། གནང་མཁན་ཅིག་གི་རྩོམ་ཡིག་གི་གྲངས་འབོར་དེ་ད་ཁ་ཤས་ཁ་ཤས་ཡོང་མ་ཐུབ་ཡོད་རྒྱུ་མ་ཤེས། 500་ལྷག་ཙམ་བྱས། ཨ་ནི་ཟུར་ཞུགས་པ་100་ལྷག་བྱས། ཨ་ནི་དེ་ནས་ད་ང་ཚོ་གི་ག་ཚོད་ལས་ཀ་བྱེད་མཁན་དང་བླངས་པ་བྱེད་མཁན་ཚང་མ་བསྡོམས་ན་མི་700་ལྷག་ཙམ་དེ་འདྲ་ཞིག་འདུག་ཁ་སང་འདུག་སེ་ཅིག་གསུངས་སོང་། ང་དེ་བྱེད་དུས་ད་ནམ་རྒྱུན་གྱི་བོད་རིག་པའི་ཚོགས་ཆེན་དེ་ད་ལོ་ནས་ལོ་དེ་ག་ཚོད་རེད་མང་རུ་མང་རུ་འགྲོ་ཡོད་པ་དེ་གསལ་པོ་རེད། ཨ་ནི་སྔོན་མ་དེ་དེ་སྔོན་མ་དེ་པེ་རི་སི་ལ་ཚོགས་རེད། དེ་དུས་མང་ཤོས་རེད་ཟེར་དུས་གསུངས་པ་རེད། ཨ་ནི་དེ་གཞུག་གུ་དེའི་སྔོན་དེ་ནོར་ཝེ་ལ་ཚོགས་རེད། ཨ་ནི་དེའི་སྔོན་དེ་སོག་པོ་ལ་ཚོགས་རེད། ད་ང་རང་ཡང་ད་ཡིན་ན་དེ་གི་ཐེངས་བཞི་ལ་ཡང་དུས་སུ་བསྐྱར་གྱི་བྱས་ནས་ད་ཕལ་ཆེར་ལོ་12་ལྷག་ཙམ་འགྲོ་གི་འདུག་ལ། དེ་འདྲའི་སོང་ཙང་རྩ་བའི་གི་ཁོ་རང་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་གྱི་ཚོགས་པ་ཅིག་ཡོད་རེད་པ། ཁོ་ཚོགས་པ་དེའི་རྩ་བའི་ཅིག་འགན་འཛིན་ལྷན་ཚོགས་ཡོད་པ་དང་། ཨ་ནི་དེ་ནས་རྒྱུན་ལས་ཡོད་པ་དང་། ཨ་ནི་དེ་རྗེས་ལ་ཡང་ལོ་གསུམ་རེ་གསུམ་རེ་ནང་ལ་ཡང་དབུས་ཕྱོགས་ལ་ནི་འགྲོ་བསྡད་པ་དེ་འདྲས་ཅིག་རེད། ཨ་ནི་དེ་རྗེས་ཀྱི་བརྗོད་གཞིའི་ཁྱབ་ཁོངས་དེ་ད་བོད་རིག་པ་ལབ་དུས་བོད་དང་འབྲེལ་བའི་ཨ་ནི་ད་ཅིག་གི་གནའ་རབས་ཀྱི་རིག་གནས་ཡིན་ན་རེད། དེང་རབས་ཀྱི་རིག་གནས་ག་རེ་ཡིན་ནའི་ཁོ་བོད་དང་འབྲེལ་བ་ཅིག་ངེས་པར་དགོས་ཀྱི་ཡོད་རེད། དེ་འདྲའི་གི་བགྲོ་གླེང་དང་དེ་ནས་ཡང་ཅིག་ལས་འཆར་དེ་འདྲའི་ངོ་སྤྲོད་བྱེད་ཡ་དང་། ད་དེ་འདྲའི་གི་ཚོགས་འདུ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ལགས། ལགས་སོ། ཕན་ཐོགས་ལགས། ཁྱེད་རང་ཡིན་ན་ད་ད་ཐེངས་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་དང་ཕེབས་ཡ་ཐེངས་དང་པོ་ཡིན་ས་རེད། ཨ་ནི་ཁྱེད་རང་གིས་ཅིག་ཚོགས་ཆེན་དེའི་སྐོར་ག་འདྲས་ཅིག་དགོངས་ཀྱི་འདུག་ཁྱོན་ཡོངས་ནས་ཁྱེད་རང་ང་དགོངས་ཚུལ་ག་འདྲས་བྱུང་སོང་། རེད། ང་རང་ཚོགས་འདུ་དེ་འདྲ་ཕྱིན་པ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ང་རང་ད་རྒྱ་གར་སླེབས་པའི་རྗེས་ལ་ཕྱི་ལོགས་ལ་ད་རྒྱལ་སྤྱི་གི་སྡིངས་ཆ་དེ་འདྲ་མཇལ་ཡ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ང་རང་དུས་རྒྱུན་ད་སློབ་སྦྱོང་ཚང་མ་རྒྱ་ནག་ནང་བྱས་རེད་བ། ཉམས་ཞིབ་ཟེར་ག་འདྲ་ཡོད་ཞིག་ད་མཐོང་རྒྱ་ཡིན་ནའི་ད་དཔེ་ཆུང་ཆུང་རེད་ཅིག་ཡིན་ནའི་ད་ནི་ཚོགས་འདུ་དེ་སྟེང་བྱས་ད་ཉམས་ཞིབ་ཀྱི་རྣམ་པ་མི་འདྲ་ཅིག་བརྗོད་བྱ་དང་ག་གི་ཐོག་ལ་ཅིག་དཔེ་ལྟད་མོ་ཚ་པོ་ཅིག་སོ་སོ་སློབ་སྦྱོང་མང་པོ་ཤེས་ཡ་ཅིག་དཔེ་དེ་གོ་སྐབས་དཔེ་ཡག་པོ་རེད་བསམ་གྱི་འདུག་ང་རང་དེ་སྦྱང་ཡ་མང་པོ་རག་སོང་། ཚོགས་འདུ་དེ་ཚོ་ལས་ཅིག་ག་འགྲོ་ཐུབ་ཐུབ་ཀྱི་ཚང་མ་ཉན་ཐུབ་ཡ་འབད་བརྩོན་བྱས། ཧུར་ཐག་གིས་དེ་ཡག་པོ་འདི་བྱས་པའི་ད་ག་ལ་མཉམ་ཞུགས་བྱས་པ་ཡིན། དཔེ་ཡག་པོ་བྱུང་སོང་། ཤེས་ཡ་མང་པོ་ཞེ་དྲག་བྱུང་བསམ་གྱི་འདུག་རེད་རེད། ད་ད་རང་གི་ཚོགས་འདུ་དེ་ལ་ཅིག་ཞིབ་འཇུག་བྱེད་མཁན་གསར་བ་དེ་འདྲའི་མང་པོ་སླེབས་ས་གི་འདུག་བ། དམིགས་བསལ་གྱི་ཅིག་འབུམ་རམས་པ་གི་སློབ་གཉེར་བྱེད་མཁན་དེ་འདྲའི་ཡང་དེ་འདྲའི་ལ་ཅིག་འབྲེལ་བ་བྱུང་བ་དང་ཡང་ཅིག་བསམ་ཚུལ་བརྗེ་རེས་དེ་འདྲའི་བྱུང་བ་ལ་ཕན་ཐོགས་ཡོང་གི་འདུག་བས་ཕན་ཐོགས་ལགས། ཨོ་ལགས། ལྷག་པར་དུ་ད་ནི་བོད་ནས་ཕེབས་མ་ཐུབ་བྱས་ཏེ་ཕྱི་ལ་ཡོད་ཀྱོག་པའི་རྒྱ་མི་སློབ་ཕྲུག་ཅིག་མང་པོ་འདུག་ནས་དུས་རྒྱུན་ད་དེང་སང་ཅིག་ཁོ་རང་ཚོས་ཀྱི་རང་ཁ་ཅིག་གི་ཁུག་ཀྱོག་དེ་འདྲ་ལ་སྐད་བཤད་ཀྱི་འདུག་ངས་ཀྱི་ཡང་ད་ཅིག་དེ་སྒྲོག་སྦྱང་བྱེད་ཡ་དེ་ཉན་ག་ཡོང་བ་ཡིན་ཟེར་གྱི་ཁོ་རང་གི་རང་རྒྱ་ནག་ནས་སློབ་གྲྭ་ཐོན་འདུག་ཨ་ཟེར་གྱི་ཚུར་དེ་ཁོ་རང་ཚོས་དོ་ཁ་བྱས་ཤག་དེ་མ་ཟད་དེ་གཞན་དག་དེ་ཚོ་ད་སྐད་བཤད་འདུག་ར་ཅིག་ཁོ་ཚོས་ཀྱི་སློབ་སྦྱོང་བྱེད་སྟངས་དང་ག་རེ་བྱེད་མིན་པ་འདྲ་ཐོག་ལ་ཅིག་ གི་དཔེ་ཡག་པོ་བྱུང་སོང་། ང་རང་ངོས་ནས་བཤད་ན་ད་ལེན་ཡག་མང་པོ་ཞེ་དྲག་འདུག་བསམ་གྱི་འདུག་དེ་ཚོ་སྦྱང་ཡག་དཔེ་མང་པོ་བྱུང་སོང་། ལགས་སོ། དགེ་བཤེས་སྨོན་ལམ་ལགས། ད་ད་ཐེངས་ཀྱི་ཚོགས་ཆེན་འདི་ཁྱེད་རང་ཟེར་ཡ་ནང་བཞིན་རེད། རྒྱལ་སྤྱིའི་སྒང་ནས་ཅིག་བོད་རིག་པའི་སྐོར་ལ་ཞིབ་འཇུག་བྱེད་མཁན་མང་པོ་ཅིག་འཛོམས་ཀྱི་ཡོད་རེད། དེ་ཅིག་འདིའི་སྒང་ལ་ད་བོད་ཀྱི་སྐོར་ལ་ཞིབ་འཇུག་བྱེད་མཁན་མང་པོ་ཅིག་བོད་ནང་དང་རྒྱ་ནག་ནང་ཡོད་རེད། སྔོན་མ་གི་ཚོགས་འདུ་མང་པོ་ཅིག་ལ་བོད་ནང་ནས་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ད་ཐེངས་ཡིན་ན་བོད་ནང་ནས་གཅིག་ར་སླེབས་མི་འདུག་ཟེར་ངས་དེ་འདྲ་ཞིག་གོ་སོང་། དེ་ཚོ་ག་འདྲ་བྱས་ནས་བྱུང་བ་ན། དེ་ཚོ་དགོངས་ཚུལ་ག་འདྲ་ཡོད་འདུག་ཁྱེད་རང་། ལགས། ཨ་རེད། ད་རེས་ང་ཚོ་ད་ཅིག་གི་བོད་ནས་གང་འཚམ་ཅིག་ད་ཡོང་ཡོད་ཀྱི་རེད་འདྲ་བོ་ཅིག་བསམ་བྱུང་། མང་པོ་ཅིག་ཡོང་ཐུབ་ཀྱི་མེད་པ་དེ་ཧ་གོ་སོང་། ཡིན་ནའི་ད་འདི་ལ་སླེབས་ནས་ད་ཚོགས་འདུ་དངོས་སུ་ཚོགས་དུས་ཙ་ནས་ད་བོད་མ་གཞི་རྒྱ་ནག་རང་ནས་ཐད་ཀར་ལ་ཡོང་མཁན་ཧ་ལམ་ཅིག་མི་འདུག་ད་གང་ལྟར་ཅིག་དེ་མིན་པ་ཅིག་ཧོང་ཀོང་དུ་བ་དང་ཨ་ནི་དེ་གི་དེ་ནས་ཨ་ནི་ཕྱི་རྒྱལ་དུ་བ་སློབ་སྦྱོང་བྱེད་བསྡད་མཁན་ད་དེ་འདྲའི་གི་རིགས་ཁ་ཤས་མ་གཏོགས་ཅིག་མི་འདུག་ད་འདི་གི་རྒྱབ་ལྗོངས་ག་རེ་ན་གསལ་པོ་ད་ང་ཚོ་ཧ་གོ་མ་རེད་བ། ན་ཁོ་རང་ཚོས་ལབ་ཡ་དེ་ཅིག་ད་ལྟ་གི་ནད་དུག་དེ་19་པ་གི་ད་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གི་ཁྲིམས་ཡིག་ཅིག་ཡོད་རེད་བ། ཁོ་ཛི་རོ་པོ་ལི་སི་འདི་རེད་ཟེར། ད་འདི་གཅིག་པོ་ཡིན་ད་ཅང་ཡིན་གྱི་མ་རེད། ད་གང་ལྟར་དེ་ཕྱི་ལོགས་ལ་འགྲོ་ཡ་དེ་དམ་དྲག་ཤུགས་ཆེན་པོ་ཡོད་པ་རེད་ཅིག་ཕལ་ཆེར་མེད་འགྲོ། གང་ལྟར་དེ་གཅིག་རེད། ཨ་ནི་གཉིས་ནས་དྲ་ལམ་ནས་ཡང་ཁོ་ཐད་ཀར་བྱས་བྱས་ཁོ་ཚོས་གཏམ་བཤད་གནང་ཡ་གོ་སྒྲིག་ཅིག་བྱས་ཤག་ཨ་ནི་འདི་ནང་ལོགས་ལ་ད་ལྟ་དེ་གྲུང་པོའི་བོད་རིག་པ་གི་ད་ལྟ་དེ་ད་ལྟ་གི་བཀྲ་ཤིས་ཚེ་རིང་ལགས་ཀྱིས་གཏམ་བཤད་ཅིག་གནང་སོང་། ཨ་ནི་གཞན་པ་ཁ་ཤས་ཅིག་གིས་ད་སོ་སོའི་གཏམ་བཤད་དེ་དང་པོ་ནས་ད་ང་ཚོ་བརྙན་བཟོས་བྱས་བཏང་བཞག་པ་ཁ་ཤས་ཤིག་འདུག་ལྔ་དྲུག་ཅིག་འདུག་ལ། དེ་ཚོའི་གི་གཏམ་བཤད་དེ་ཐད་ཀར་བྱེད་ཐུབ་ཡོད་མེད་ངས་ཤེས་མ་བྱུང་། ད་ནི་གྲུང་པོའི་བོད་རིག་པ་གི་ད་ལྟ་བཀྲ་ཤིས་ཚེ་རིང་གིས་ཁོང་དེ་གཏམ་བཤད་བྱས་སོང་དེ་ད་གཙོ་བོ་དེ་རེད་བས། ཅིག་གི་དྲ་རྒྱ་དང་མཉེན་ཆས་དང་ད་དེ་འདྲའི་གི་སྡེ་ཚན་ཅིག་ག་རེད། ང་དེ་ནང་དེ་གལ་ཆེན་པོ་འགྲོ་བྱས་བྱས་ནམ་རྒྱུན་འདྲ་དེ་གི་དེ་འདྲའི་ཅིག་རེད། གཞན་པ་ཚོ་ག་རེ་ན་ངས་གསལ་པོ་ཅིག་ཤེས་མ་སོང་། གང་ལྟར་བོད་ནས་ཐད་ཀར་འགྲོ་དེ་བཅད་མི་འདུག་ལགས། རེད། ད་ངའི་གོ་ཚོད་ཡིན་ན་ད་ལོ་བོད་ནས་ཐད་ཀར་མ་ཡོང་བ། མ་ཡོང་བ་ཟེར་ན་རེད། ཡོང་མ་ཐུབ་པ་ཟེར་ན་ད་ཕལ་ཆེར་ཐེངས་དང་པོ་ཡིན་གྱི་རེད། འགོ་བཙུགས་དུས་ཀྱི་ཚོགས་འདུ་དང་པོ་གཉིས་པ་གསུམ་པ་ན་ཧ་གོ་མེད། དེ་རྗེས་ནས་བོད་ནང་ནས་ད་རྒྱུན་དུ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཕན་ཐོགས་ལགས་ཁྱེད་རང་ག་རེ་དགོངས་ཀྱི་འདུག་ད་ཁྱེད་རང་ན་ཅིག་བོད་ནང་གི་གནས་སྟངས་ཞིབ་འཇུག་བྱེད་ཀྱི་ཡོད་རེད། རྩ་བའི་ཆ་ནས་ཨ་ནི་ཅིག་བོད་ནང་གི་ཡང་ཞིབ་འཇུག་པ་དང་མཁས་དབང་དེ་ཚོ་ད་ཐེངས་ཀྱི་ཚོགས་འདུ་དེ་ལ་ཕེབས་མ་ཐུབ་པ་དེའི་སྐོར་ལ། དེ་གཅིག་ནད་ཡམས་ཀྱི་ཁ་འཁྱེར་གྱི་འདུག་ཨ། ཡིན་ནའི་ང་རང་དེ་ད་འདས་པའི་ལོ་ལྔ་དྲུག་ནང་ལ་རྒྱ་ནག་གཞུང་གི་སྲིད་ཇུས་ཅིག་ད་ཚང་མ་ཀྲུང་གོ་ཅན་བསྒྱུར་ཡ། རྒྱ་ནག་ཅན་བསྒྱུར་ཡ་ཟེར་བ། དེ་བ་ལ་ཁོ་རང་ཚོས་ཀྱི་གནའ་རྫས་རིག་པ། ཐ་ན་གནའ་རྫས་རིག་པ་ཡིན་ནའི་ཅིག་རྒྱ་ནག་ཀྲུང་ཧྭ་དང་འབྲེལ་བ་ཡོད་དེ་དགོས་ཡ་ཅིག་ཡོད་རེད། དེ་གི་ད་ཉེ་རབས་ཀྱི་དེ་ཚོ་ད་ཁ་ཁ་རེད་བ། སྔོན་མའི་གི་བཙན་པོའི་སྐབས་དང་དེ་ཀུན་གྱི་དེ་ཚོ་མང་པོ་ཅིག་དེ་སྔོན་ལ་ཉམས་ཞིབ་བྱེད་ཐུབ་པ་ཡིན་ནའི་ད་ལྟའི་སྐབས་སུ་དེ་བས་དཀའ་ལས་ཁག་ཕྱིན་པ་རེད། ལྷག་པར་དུ་གནའ་རྫས་རིག་པ་ནས་བྱས་པ་བྱས་ཚང་མ་ཀྲུང་གོ་ཅན་གྱི་གནས་ཡུལ་གྱི་བྱས་དེ་དགོས་དུས་ད་ནི་ཚོགས་འདུ་བཅར་མ་ཐུབ་དེ་ཙམ་མ་རེད། ད་བོད་ནང་གི་ཉམས་ཞིབ་པ་ཚོ་ཅིག་ཁྱོན་ཡོངས་ནས་ཉམས་ཞིབ་ཁོར་ཡུག་དེ་ཞན་རུ་ཕྱིན་ཅིག་བཀག་སྡོམ་བྱས་ཏེ་ཤུགས་ཆེ་རུ་ཕྱིན་ཡོང་བསམ་འདུག་ལགས་སོ། དགེ་བཤེས་སྨོན་ལམ་ལགས། ཁྱེད་རང་གིས་ད་ཐེངས་ཀྱི་ཚོགས་འདུ་འདིའི་སྐོར་ལ་ད་ཅིག་སྒྲོག་སྦྱང་ཟེར་ན་རེད། ཞིབ་འཇུག་ག་རེའི་སྐོར་ལ་ངོ་སྤྲོད་གནང་ཡིན། ལགས། ད་ང་རང་དེ་ང་རང་སྒེར་ངོས་ནས་ཨ་ད་དེ་ང་རང་ད་ལྟ་དེ་བོད་ཀྱི་དཔེ་མཛོད་རིག་པའི་སྒང་ལ་ད་ལྟ་དེ་འབུམ་རམས་པའི་སློབ་ཚན་དེ་འགྲོ་བསྡད་ཡོད། དེ་འདྲ་སོང་ཙང་ད་དཀར་ཆག་དང་འབྲེལ་བ་ཡོད་པའི་རྩོམ་ཡིག་ཅིག་བོད་བཙན་པོའི་སྐབས་ཀྱི་ཆེས་གསང་བའི་དཀར་ཆག་ཟེར། ད་གཙོ་བོ་ཅིག་དཀར་ཆག་ཅིག་ངོ་སྤྲོད་ཞུས་པ་ཡིན། ད་དཀར་ཆག་དེ་ངོ་སྤྲོད་ཞུས་པ་དེ་ད་ང་རང་ཚོ་དེ་བོད་ལ་ཡང་ཅིག་གནའ་སྔ་མོའི་དཀར་ཆག་ཚོ་ག་འདྲ་བྱུང་ཡོད་པ་དང་། དེ་ནས་དཔེ་མཛོད་དེ་ཚོ་འཛིན་སྐྱོང་དེ་ཚོ་ག་འདྲ་བྱེད་ཀྱི་ཡོད་པ་དང་། དཔེ་ཆ་ཚོ་དཀར་ཆག་བཀོད་སྟངས་ག་འདྲ་ཡིན་མིན་ད་ང་རང་དེ་བརྗོད་གཞི་ནང་གི་ཞིབ་འཇུག་གི་ཆ་ཤས་ཅིག་རེད། འདི་འདྲ་སོང་ཙང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ང་རང་ཚོ་གནའ་སྔ་མོའི་ད་བོད་བཙན་པོའི་སྐབས་ལ་ད་དཀར་ཆག་སྐད་གྲགས་ཆེ་ཤོས་ཅིག་གསུམ་ཡོད་རེད། དཀར་ཆག་འཕང་ཐང་མ་དང་ལྡན་དཀར་མ་དང་མཆིམས་ཕུ་མ་ཟེར་མཁན་དཀར་ཆག་གསུམ་ཡོད་རེད། ད་མཆིམས་ཕུ་མ་དེ་ཁྱོན་ནས་རག་ཡོད་མ་རེད། ཨ་ནི་ལྡན་དཀར་དང་འཕང་ཐང་མ་གཉིས་ཆ་ཡོད་རེད། འཕང་ཐང་མའི་ནང་ལོགས་ལ་ཡང་སྔགས་བླ་མེད་ཀྱི་རྒྱུད་སྡེ་དེ་བཅས་ག་རེ་ག་རེ་ཡིན་ད་དེ་ཡོད་མ་རེད། ད་དེ་མཐའ་མ་མཐའ་མ་དེ་ལ་ཨ་ནི་སྔགས་ནང་པའི་འགྱུར་བྱང་དེ་གཞན་ལ་ཡོད་ཟེར་ཅིག་ཡོད་རེད། ཨ་ནི་དེའི་ཆེད་ནི་ཨ་ནི་ཕྱིས་སུ་ད་ཕལ་ཆེར་ད་ལྟ་བར་དུ་རེད། ཨ་ནི་གཞན་དུ་ཡོད་ཟེར་ཡ་གཞན་ལ་ཡོད་རྒྱུ་དེ་ག་གི་རེད། ཕལ་ཆེར་ད་ཞིབ་འཇུག་བྱེད་མཁན་ཅིག་བཏོན་བཞག་པ་རུ་ཅིག་གི་མཐོང་མ་བྱུང་། དེ་ཅིག་ང་རང་ཞིབ་འཇུག་རུ་མང་པོ་བྱས་ཡོད། ད་དེ་གལ་ཆེན་པོ་རུ་ཆགས་ཀྱི་ཡོད་རེད། གཅིག་དེ་རེད། གཉིས་སུ་ད་ཕྱིས་སུ་བསྟན་པ་ཕྱི་དར་གྱི་སྐབས་ལ་ཡང་ཅིག་སྔགས་གསར་རྙིང་རྩོད་ཡ་དང་དེ་འདྲའི་སྐབས་ལ་དེའི་སྒང་ལ་དོགས་གཞི་མང་པོ་ཅིག་བྱུང་བ་རེད། དེ་འདྲའི་རེད། དེ་འདྲའི་སོང་ཙང་ད་དེ་ཕྱིས་སུ་ང་ཚོ་ཞིབ་འཇུག་བྱེད་དུས། ཨ་ནི་ཏུན་ཧོང་གི་ཡིག་ཚགས་ཀྱི་ནང་ལོགས་ལ་ཨ་ནི་རྒྱུད་སྡེ་36་ཅིག་གི་ཐོ་ཅིག་དང་། ཨ་ནི་ལྷག་པར་དུ་སྔགས་བླ་མེད་དང་འབྲེལ་བའི་ཅིག་གི་ཆོས་འབྱུང་གི་བཟོ་འདྲ་དེ་འདྲའི་ཤོག་བུ་སྟེང་ཡོང་གི་ཅིག་དེ་འདྲའི་ཅིག་རྙེད་བྱུང་། ཨ་ནི་དེ་རྗེས་ཞིབ་འཇུག་བྱས་ནས་ཡར་མར་རྩད་གཅོད་བྱས་ནས་ཚང་མ་འགྲོ་དུས་ད་ཕལ་ཆེར་བོད་བཙན་པོའི་སྐབས་ཀྱི་སྔགས་བླ་མེད་ཀྱི་རྒྱུད་སྡེ་དེ་ཚོ་ཡིན་པ་དེ་གསལ་བོ་ར་རོ་ཅིག་འཕྲོད་ཀྱི་འདུག་ད་འདིའི་སྐོར་ལ་ཡང་ངས་དེ་རྩོམ་ཤོག་དེ་ད་ཁོ་སྐར་མ་15་གི་གཏམ་བཤད་དང་སྐར་མ་5་གི་དྲི་བ་དྲིས་ལན་ཡིན་དུས་ཁོ་རྒྱལ་སྤྱིའི་གི་འགྲོ་སྟངས་ཡང་ཚད་ཅིག་བྱས་པ་ན་ཤོག་བུ་དྲུག་རེད། འདིའི་ནང་ལོགས་ལ་ཡང་འདུག་སེ་རྩོམ་ཡིག་དེ་བྲིས་བྱས། ད་རེས་དེ་ངང་དེ་སྒྲོག་སྦྱང་བྱས་པ་ཡིན། ཨ་ནི་དེ་མིན་པའི་ང་ཚོ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་ལས་གཞི་ཁ་ཤས་བྱས་ཡོད་རེད་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ཕན་ཐོགས་ལགས་ཀྱི་ད་ཐེངས་ཀྱི་ཅིག་བརྗོད་གཞི་དེ་ག་རེ་ཡིན་ན་ཚོགས་འདུའི་སྒང་ལ། རེད། ང་རང་གི་སྒྲོག་སྦྱང་བྱ་བརྗོད་གཞི་དེ་མན་ཇུ་དང་བོད་ཀྱི་བར་གྱི་ལོ་རྒྱུས་ཡིག་ཆ་རིགས་དོན་29་ལ་རེད། ད་དེ་ད་ལྟ་བར་དུ་རྒྱ་ནག་གཞུང་གི་རྒྱབ་ཤ་དཀར་པོའི་ནང་ནས་ཚང་མ་མཐོང་གི་རེད། རིགས་དོན་29་རྐྱེན་པས་ཀྱི་ད་བོད་དེ་མན་ཆིང་གི་མངའ་ཁོངས་ཆགས་པ་ཡིན་ཡག་དེ་རིགས་ཀྱི་ཡོད་ར། རྒྱབ་ཤ་དཀར་པོའི་ནང་ནས་ཤུགས་ཆེན་བེད་སྤྱོད་གཏོང་གི་རེད། དེ་ང་རང་ད་ནི་དེ་ནང་ལ་མན་ཆིང་གི་ད་དེ་དུས་སྐབས་ཀྱི་ལོ་རྒྱུས་ཡིག་ཚགས་ཆིང་ཧྲི་ལུགས་ལབ་ར་དེ། ཆིང་གི་སྔོན་མའི་ལོ་རྒྱུས་དང་ཆིང་གི་ལོ་རྒྱུས་མ་ཟིན་དེ་སྐབས་ཀྱི་ད་ཆིང་གི་ཡིག་ཚགས་དེ་འདྲ་དང་ལྷག་པར་དུ་དེ་དུས་ཀྱི་1793་ལོ་ལ་ཝུ་ཁང་ཨན་གྱིས་དེ་དུས་གོར་ཁ་དམག་འཁྲུག་ནས་ཚུར་ལོག་ཡོང་དུས། ལྷ་ས་དང་གཞིས་ཀ་རྩེ་ནང་ལ་བཞེངས་པའི་རྡོ་རིང་ཡི་གེ་དེ་ཚོ། རྒྱལ་བ་སྐུ་ཕྲེང་བརྒྱད་པ་དང་པཎ་ཆེན་སྐུ་ཕྲེང་བདུན་པ། དེ་དུས་རྡོ་རིང་པཎྜི་ཏ་རྣམ་ཐར་དེ་ཚོ་ནང་ནས་དེ་མི་འདུག་དེ་མིན་ལོ་རྒྱུས་ནང་མི་འདུག་ཟེར་ནས་རྒྱ་ནག་གཞུང་གིས་ད་86་ནས་ཡ་ཧན་ཀྲང་རྩོམ་པ་པོ་ཡ་ཧན་ཀྲང་གིས་ཏཱ་ལའི་བླ་མའི་རྣམ་ཐར་ནས་དེ་མར་བཏོན་པ་རེད་པ། ངས་ཁོང་ཚོ་གི་རིགས་དོན་20་དེ་ག་འདྲ་བྱས་མར་བཏོན་ཡོད་རེད་པས། ཡིན་ནའི་ལོ་རྒྱུས་ཡིག་ཚགས་ནང་ལ་དེ་གི་དྲི་མ་དང་མཐོང་ཡ་མི་འདུག་ལྷག་པར་དུ་1700་ག་ལབ་རེད། 93་ལོ་དང་དེ་གི་བོད་གཞུང་ཐོག་ནས་སྒྲིག་ཡིག་དོན་ཚན་29་ཟེར་ཡ་ཅིག་ལ་ཁས་ལེན་བྱས་པའི་གི་དཔང་རྟགས་མི་འདུག་ལྷག་པར་དུ་1793་དང་དེའི་རྗེས་སུ་བོད་གཞུང་དགའ་ལྡན་ཕོ་བྲང་ངོས་ནས་ད་ག་ལབ་རེད། ལས་དོན་ཐག་གཅོད་ག་འདྲ་གནང་ནས་ད་ཡང་སྲིད་ཡིན་ནའི་རེད། དཔལ་འབྱོར། རྒྱལ་སྲུང་ག་འདྲ་ཅིག་གི་ཐོག་ནས་ཐག་གཅོད་གནང་བའི་སྐབས་སུ་སྒྲིག་ཡིག་དོན་ཚན་29་ཟེར་གཞི་བཞག་བྱས་ལག་བསྟར་ཐག་གཅོད་བྱས་བྱུང་མི་འདུག་ཨ་ནི་ལྷག་པར་དུ་ངེད་ཀྱི་གཞི་གཏིང་ས་ཟིན་ས་དེ་རྒྱ་ནག་གཞུང་གིས་86་ནས་བྱས་ཏེ་83་གི་ཆུ་ལམ་དབང་ཞུ་མར་བཏོན་པ་ནས་བྱས་ཏེ་རྒྱ་ནག་གི་དུས་དེབ་དང་རེད། རྒྱ་ནག་བོད་རིག་པ་ཀྱང་རེད། སྤྱི་ཚོགས་ཚན་རིག་ཁང་དང་བོད་རིག་པའི་དུས་དེབ་དེ་འདྲ་དང་དེབ་དཔྱད་རྩོམ་དེ་ཚོ་ནས་ཁོང་ཚོས་ཀྱི་སྒྲིག་ཡིག་དོན་ཚན་29་ཟེར་ད་གོང་མས་གཏན་འབེབས་བྱས་པའི་སྒྲིག་ཡིག་དོན་ཚན་29་ལ་དེ་ག་འདྲ་བྱས་ནས་རྫུན་བཟོ་བྱས་ཡོད་པ། དེ་ངེད་ཀྱིས་ཁོང་ཚོས་ཡིག་ཆ་ཚང་མ་ད་དེབ་གཅིག་གཉིས་ཅིག་གི་བོད་ཡིག་ཐོག་ནས་རེད། དེ་ཡིན་ནའི་བོད་ནང་ཚང་མ་རྒྱ་ནག་ད་བོད་ནང་བཏོན་ཡོད་པ། དེ་ཁོང་ཚོས་ཡིག་ཆ་དེ་བེད་སྤྱོད་བཏང་རྗེས་ཁོང་ཚོས་ག་འདྲ་རྫུན་མ་བཤད་འདུག་དེ་མ་གཅིག་གི་ངོ་སྤྲོད་བྱས་རེད། དེ་འདྲ་བྱས་རེད། རེད། ད་ལྟ་ད་ཕན་ཐོགས་ལགས་གསུངས་པ་ནང་བཞིན་གྱི་ཅིག་རྒྱ་ནག་ནང་ནས་ཞིབ་འཇུག་བྱེད་ཡ་མང་ཆེ་ཞིག་དེ་ཅག་ཀྲུང་གོ་བོད་རིག་པའི་ཞིབ་འཇུག་དང་སྤྱི་ཚོགས་ཚན་རིག་ཁང་ཟེར་ན་རེད། ཨ་ནི་སློབ་གྲྭ་ཆེན་མོ་ཚང་མ་རྒྱ་ནག་གཞུང་གི་གཞུང་གཉེར་བྱེད་ཡ་གི་ད་ཞིབ་འཇུག་གི་སྡེ་ཚན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱས་དེ་སྒང་ལ་ཅིག་རྒྱ་ནག་གཞུང་གི་བཏོན་བསྡད་པའི་ཡིག་ཆ་དེ་ཚོ་ལ་ཅིག་དངོས་གནས་ཁུངས་འཕེར་ཡ་ཅིག་ལ་ངོས་འཛིན་བྱེད་ཐུབ་ཀྱི་རེད། 1989་ནས་ས་མཚམས་ཟིན་དགོས་འདུག 80ནང་ནས་བྱས་བྱས་དེ་སྔོན་ལ་ལྷག་པར་དུ་ངས་ཀྱང་ད་སྒྲིག་ཡིག་དོན་ཚན་29་དེ་ཆ་བཞག་པ་ཡིན་ན། ག་ལབ་རེད། ད་ཡ་ཧན་ཀྲང་གིས་84ནང་ལ་རྒྱ་ཡིག་ཏཱ་ལའི་བླ་མའི་རྣམ་ཐར་གྱི་རྒྱ་ཡིག་དེ་མར་བཏོན་ཡོད་རེད། 86ལ་བོད་ཡིག་དེ་མར་བཏོན་ཡོད་རེད། ཡིན་ནའི་དེ་ནང་ལ་གོང་མས་གཏན་འབེབས་བྱས་པའི་སྒྲིག་དོན་29་ལབ་ཡོད་རེད། ཡིན་ནའི་དེ་སྔོན་ལ་ཁོ་རང་གི་དེབ་དེ་དང་པོ་དང་རྐྱང་དེ་55ལོ་ལ་ནང་ལོགས་དཔྱད་ཡིག་ཆེད་དུ་འཐབ་ཕྱོགས་གཅིག་གྱུར་བཏོན་ཡོད་རེད། དྲུག་རེ་གསུམ་ལོ་ལ་ས་གནས་ཧྲུའུ་ཏེན་གྱིས་ཡང་ནང་ལོགས་དཔྱད་ཡིག་ཅིག་བཏོན་ཡོད་རེད། དེ་ཚོ་ནང་ལ་ཅིག་གི་ག་ལབ་རེད། སྒྲིག་ཡིག་དོན་ཚན་29་ལབ་ཡག་ཡོད་མ་རེད། ཅིག་གྲོས་དོན་དོན་ཚན་29་འདི་བྲིས་ཡོད་རེད། ནས་86ནས་ཆ་བཞག་བྱས་ཁོང་ཚོས་ཀྱི་ལངས་ཕྱོགས་དེ་ནས་ད་གཞུང་ཕྱོགས་ཀྱི་ད་རྒྱ་ནག་གི་གཞུང་ཕྱོགས་བོད་རིག་པ་ཁོང་ཚོས་ཀྱི་གཞུང་གི་དགོས་མཁོ་ཆེད་དུ་ལྷག་པར་དུ་2008རྗེས་ལ། ད་2008ཀྱི་ང་ཚོ་བོད་ནང་ད་ཞི་རྒོལ་བྱུང་བའི་རྗེས་ལ་ཁོང་ཚོས་ཀྱི་དང་པོ་བཏང་ཡག་ག་བྱས་ན་ད་ཕྱི་བསྒྲགས་ཆེན་པོ་ར་ཕྱི་ལོགས་ཁྱབ་བསྒྲགས་བྱས་ད་ཝའེ་ཤན་དེ་ནང་ལ་ཀྲུང་གོ་བོད་རིག་པ་དང་སྤྱི་ཚོགས་ཚན་རིག་ཁང་དེ་ཚོ་འགོ་ཁྲིད་བྱས་མཁས་པའི་ད་ག་ལབ་རེད། ཁྱབ་བསྒྲགས་བྱས་བྱས་ཏེ་བེད་སྤྱོད་བཏང་བྱས། ད་ལྷག་པར་དུ་2008རྗེས་ནས་ད་ཁོང་ཚོ་ད་རྒྱ་ནག་གཞུང་གི་མགྲིན་ཚབ་ཀྱང་ཆགས་ཡོད་རེད། ང་རང་ངོས་ནས་བྱས་ན་ཁོང་ཚོ་ད་ཉམས་ཞིབ་པའི་ག་ལབ་རེད། གནས་བབ་ཞིག་མ་རེད་བསམ་འདུག་ད་རྒྱ་ནག་གི་ཁྱབ་བསྒྲགས་བྱེད་ཡ་ཅིག་ཆགས་བསྡད་སོང་བསམ་འདུག་རེད་རེད་རེད། རེད། ད་ད་ལྟ་གི་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་འདིའི་སྒང་ཡིན་ན་ད་མཁས་པ་མང་པོ་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་བོད་ཀྱི་སྐོར་ལ་ཅིག་ད་ཞིབ་འཇུག་འགོ་ཚུགས་ཀྱི་ཡོད་པ། ད་འབུམ་རམས་པ་གི་སློབ་མ་དེ་འདྲའི་མང་པོ་ཅིག་ཡོང་ནས་མང་པོ་ཅིག་གིས་འདི་ངོས་འཛིན་ག་རེ་བྱེད་ཀྱི་ཡོད་ཟེར་ན། སྐབས་དེ་ལ་ཕན་ཚུན་འབྲེལ་བ་ཡག་པོ་ཅིག་བྱས་ཡིན་ན་ཞིབ་འཇུག་ལ་ཕན་གྱི་འདུག་སུ་གིས་སུ་ལ་ཞིབ་འཇུག་གང་ལ་ཞིབ་འཇུག་བྱེད་ཀྱི་འདུག་བརྗོད་གཞི་ག་རེ་ཞིབ་འཇུག་གཅིག་གཅིག་ལ་འབྲེལ་བ་དེ་འདྲ་ཡོང་བ་ཡིན་ན་ནི་མ་འོངས་པ་ཞིབ་འཇུག་བྱེད་ལ་ཕན་ཐོགས་ཆེན་པོ་ཅིག་འདུག་ཟེར་ནས་ངོ་མ་དེ་འདྲ་གསུངས་བསྡད་ཀྱི་ཡོད་རེད། ཨ་ནི་དགེ་བཤེས་སྨོན་ལམ་ལགས། ཁྱེད་རང་གིས་ད་ལྟ་གི་ད་དཔེ་མཛོད་རིག་པའི་དཀར་ཆག་གི་སྐོར་ལ་ད་ལྟ་གསུང་བཤད་གནང་ཡ་སོང་གི། དེའི་སྐོར་ལ་ཡང་ཅིག་མི་ལ་འབྲེལ་བ་བྱས། ཡང་ཁྱེད་རང་ལ་བློ་སྐྱེད་ཐོབ་ཡ་དང་། ཡང་ཅིག་ཁྱེད་རང་ལ་དགོས་ཡ་གི་ཅིག་གནས་ཚུལ་གི་ཁུངས་དེ་འདྲའི་རག་ཡ་གི་དེ་འདྲའི་བྱུང་སོང་ངས། ལགས། དེ་འདྲ་མང་པོ་བྱུང་སོང་། ཨ་ནི་ལྷག་པར་དུ་ད་ལྟ་ང་ཚོའི་གཙོ་བོ་གཅིག་དེ་ངའི་སློབ་སྦྱོང་དེ་གཅིག་གི་བོད་ཀྱི་དཀར་ཆག་རིག་པ་ད་འདི་སྒང་ལ་འགྲོ་གི་ཡོད་དུས། མ་འོངས་པ་ང་ཚོས་དེ་སློབ་སྦྱོང་བྱེད་པའི་དམིགས་ཡུལ་དེ་དཔེ་མཛོད་ཀྱི་ལམ་ལུགས་ཀྱི་འགྲོ་སྟངས་དེ་ད་གལ་ཆེན་པོ་ཞིག་ད་བོད་ལ་ད་ལྟ་བར་དུ་ཅིག་གཏན་འཁེལ་བ་འདྲ་བོ་ཡག་པོ་ཅིག་སྐད་ཆགས་ཡོད་མ་རེད། ད་འདི་བཟོ་ཡའི་ཐོག་ལ་ཡ་ད་ང་ཚོ་ད་ལྟ་དེ་BTRC་ཡོད་པ། ད་ལྟ་དེ་དང་ཨ་ནི་དེ་མིན་པའི་དཔེ་མཛོད་ཁ་ཤས་ང་ཚོ་མཉམ་དུ་སྐད་ཆ་བྱུང་སོང་། མ་འོངས་པ་ལ་ཡ་ད་ང་ཚོ་ཚང་མས་ཁོ་རང་ཚོས་ཅིག་ད་ལྟ་བར་དུ་ཞིབ་འཇུག་བྱས་པ་དང་དེ་རྗེས་རྒྱུ་ཆ་ཚང་མ་ཚུར་གནང་ཡ་བྱས། ཨ་ནི་ང་ཚོས་དེ་ཚང་མ་ཞིབ་འཇུག་བྱས། ཨ་ནི་མཐའ་མའི་ང་ཚོ་མཉམ་དུ་བསྡོམས་ནས་ཨ་ནི་ཅིག་བོད་ཀྱི་དཀར་ཆག་རིག་པ་ཚད་ལྡན་ཅིག་བཟོ་ཡ་གི་ཐོག་ལ་ཡ་ང་ཚོ་ཚང་མ་ཐུན་མོང་གི་ཐོག་ནས་བཟོ་ཡ་དེ་ང་ཚོས་ཧ་ལམ་ཐག་ཆོད་པ་རེ་ཅིག་བྱུང་སོང་། ཨ་ནི་ང་ཚོ་དགོས་ཡ་གི་ད་རྒྱུ་ཆ་ཁོ་རང་ཚོས་ད་ལྟ་བར་དུ་དཀར་ཆག་བཏང་ཡིན་ན་རེད། སྡེ་ཚན་གྱི་དབྱེ་བ་ག་རེ་ཡིན་ན་རེད། ད་དེ་ནས་དེང་སང་གི་འཕྲུལ་ལས་ཀྱི་འགྲོ་སྟངས་ཁོ་རང་ཚོས་གི་གང་བྱས་ཡོད་པ་དེ་ཆ་ཚང་ང་ཚོ་དུས་སུ་གནང་ཡ་བྱེད་རྒྱུ་བྱས་ཡོད་པ་རེད། ཨ་ནི་ང་ཚོས་ད་ལྟ་དེ་སྒང་ལ་མུ་མཐུད་དུ་ཞིབ་འཇུག་བྱེད་ཀྱི་ད་འགྲོ་དགོས་རེད་པ། ཁོ་དེ་ཁོ་རང་ཚོས་ཟེར་གྱི་འདུག་ད་དེ་སྒང་ལ་དངོས་གནས་ད་ལྟ་ཞིབ་འཇུག་གི་བྱེད་མཁན་དགོས་ཀྱི་འདུག་ཟེར། དེ་བྱེད་དུས་ད་ང་ཚོ་ཚང་མ་མཉམ་འབྲེལ་བྱས་པ་ཡིན་ན་ཏན་ཏན་ཡག་པོ་ཅིག་ཡོང་གི་རེད་ཟེར། དཔེར་ན་ང་རང་བརྗོད་གཞི་དང་ཅིག་ཞིབ་འཇུག་དང་འབྲེལ་བའི་སྒང་ནས་ཞེ་དྲག་ཡག་པོ་བྱུང་སོང་། དེ་མིན་པའི་ད་ང་ཚོ་དེ་ཡང་ང་ཚོ་དེ་དཔེ་མཛོད་གཅིག་པུ་མ་རེད། ང་ཚོས་ད་ལས་ཁུངས་ཁོ་རང་ངོས་ནས་ཅིག་བོད་ཀྱི་སྐད་ཡིག་རིག་གཞུང་དང་འབྲེལ་བའི་སྒང་ནས་ཡ་ཅིག་གི་ལས་ཀ་འདྲ་ཅིག་ད་གང་ཐུབ་ཐུབ་བྱེད་ཀྱི་ཡོད་དུས་ད་ནས། ཨ་ནི་ད་རེས་ང་ཚོ་དེ་གཙུག་ལག་སློབ་ཆེན་ཁག་17་འདྲ་བོ་ཅིག་མཉམ་དུ་བཀའ་མོལ་བྱུང་སོང་། ཡང་ཅིག་མ་འོངས་པ་ལ་ང་ཚོའི་འབྲེལ་བ་འཛུགས་ཕྱོགས་རེད། ཨ་ནི་ཕར་ཚུར་འབྲེལ་བ་ག་འདྲས་བྱེད་དགོས་རེད། ཨ་ནི་ང་ཚོ་ལ་ད་ལྟ་དེ་སྨོན་ལམ་ཚིག་མཛོད་ཆེན་པོ་གིས་མཚོན་པའི་ད་རྒྱུ་ཆ་མང་པོ་ཡོད་རེད། ཨ་ནི་དེ་འདྲས་སོང་ཙང་ཁོ་རང་ཚོས་ཚུར་དོ་སྣང་ཤུགས་ཆེན་པོ་རུ་དེ་འདྲས་གནང་བསྡད་ཀྱི་རེད། དེ་བྱེད་དུས་ད་ང་ཚོས་ཅིག་མ་འོངས་པ་ལ་མཉམ་འབྲེལ་བྱེད་ཡ། འབྲེལ་ལམ་བཙུགས་ཡ། ཨ་ནི་དེ་ནས་ཡང་གཙུག་ལག་སློབ་གྲྭ་གསར་པ་དེ་འདྲའི་མཉམ་དུ་ཡང་སྐད་ཆ་བཤད་ཡ་དེ་ཚོ་ཞེ་དྲག་ཡག་པོ་བྱུང་སོང་། ལགས་སོ། ཕན་ཐོགས་ལགས་ཁྱེད་རང་ད་ག་རང་ཡིན། ད་ཅིག་མི་མང་པོ་དེ་འདྲ་ཅིག་འཛོམས་དུས་སྒང་ལ་ཨ་ནི་དམིགས་བསལ་གྱི་ད་བོད་ཀྱི་སྐོར་ལ་ཕྱོགས་འདྲ་མི་འདྲ་ནས་མཁས་པ་དང་ཞིབ་འཇུག་བྱེད་མཁན་མང་པོ་ཅིག་ཡོང་དུས་རང་བཞིན་གྱི་འབྲེལ་བ་ཅིག་ཡོང་གི་ཡོད་རེད། ཨ་ནི་འབྲེལ་བ་དེ་གི་ཅིག་མ་འོངས་པ་ཕན་ཐོགས་ཡ་དང་དེ་འདྲའི་སྐོར་ལ་ཡང་ཁྱེད་རང་ཚོ་གི་ག་འདྲ་བྱུང་སོང་། ད་དམིགས་བསལ་གྱི་ད་ལྟ་ལོ་ཆུང་ཆུང་ཕྱི་རྒྱལ་གྱི་མི་སྣ་དེ་ཚོ་ཅིག་བོད་སྐད་བོད་ཡིག་ཤེས་མཁན་དེ་འདྲའི་མང་པོ་འདུག་ཟེར་གི་འདུག་ཨ། ཨོ་རེད་ལ། ང་རའི་བརྗོད་གཞི་ཆ་བཞག་ན་ད་རྒྱ་ནག་གཞུང་གིས་ད་ག་ལོ་རེད། རྒྱ་ཡིག་ནང་ལ་མ་པ་བོད་ཡིག་ནང་ལ་དཔེ་དཀོན་པོ་རེད། དབྱིན་ཇི་ནང་ལ་དཀོན་པོ་རེད། ད་ཁོང་ཚོས་སྒྲིག་ཡིག་དོན་ཚན་29་ཅིག་ཡོད་རེད་ཟེར། ཕྱི་རྒྱལ་ཡིན་ནའི་རེད། ག་ད་རྒྱ་ནག་ཕྱི་ཚང་མས་ཀྱི་དེ་ལུང་འདྲེན་བྱེད་འདུག་ཡིན་ནའི་དེའི་སྐོར་ལ་ད་ལྟ་རྒྱ་ནག་གཞུང་གིས་ག་རེ་བཤད་བཤད། རྒྱ་ནག་གཞུང་ཕྱོགས་བོད་རིག་པ་བ་ཚོས་ག་རེ་བཤད་བཤད་ཡིན་པ་དེ་ད་ཨ་ཕ་གང་བཤད་ཆགས་བསྡད། ཁོ་རང་ཚོ་གང་བཤད་བཤད་ཆགས་བསྡད་རེད། ང་རའི་བརྗོད་གཞི་ད་ནི་ད་བོད་པ་ཅིག་རྒྱལ་སྤྱི་གི་སྡིངས་ཆ་ཆེན་པོའི་ཐོག་ལ་སྒྲིག་ཡིག་དོན་ཚན་29་ལབ་ཡ་དེ་ཁྱེད་ཐེངས་མ་དང་པོ་རེད། ཁོ་རང་ཚོས་མང་པོ་ཅིག་ཡག་པོ་བྱུང་ཤག་བསྟོད་བསྔགས་བཏང་འདུག་ལ། གར་དུ་ང་རང་ད་ཡོང་ས་དེ་བོད་མིའི་སྒྲིག་འཛུགས་ཀྱི་ཆགས་བསྡད་པ་ཡིན་ན་མང་པོ་ཅིག་ད་དགེ་བཤེས་ལགས་ནང་བཞིན་ད་ཚོ་འབྲེལ་བ་གནང་དེ་ག་ཚོད་ཀྱི་སྟབས་བདེ་མི་འདུག་གང་ཟེར་ན་དུས་ཚོད་མང་པོ་ཅིག་འདུག་ལྷག་པར་དུ་རྒྱ་ནག་ནས་ཡོང་ཐུབ་ཡོད་མ་རེད། ང་རང་ངོས་ནས་བཤད་ན་ད་ཕྱི་རྒྱལ་ལ་རྒྱ་མི་སློབ་ཕྲུག་དེ་མང་པོ་འདུག་དེ་འབུམ་རམས་པ་དེ་འདྲས་ཅིག་འབྲེལ་བ་བྱུང་ཚེ་ནས་མང་པོ་ཅིག་གིས་འཛེམ་ཟོན་བྱེད་ཀྱི་འདུག་གང་ཟེར་ན་ང་རང་བརྗོད་གཞི་དེ་ལྗིད་ཁོག་ཚ་པོ་རེད་བ། དེ་གི་ཅིག་ཡིན་ནའི་ཡིན་ནའི་མེད་ད་ཁ་ལོ་རེད། མང་པོ་ཅིག་གིས་ཡང་དེ་རྒྱབ་ལོགས་ལ་ཡང་དེ་མངོན་གསལ་མེད་པ་བྱས་ནས་ཅིག་ཡང་ཁུག་ཀྱོག་དེ་འདྲ་ལ་འབྲེལ་བ་འདྲ་བྱུང་སོང་། དེ་ཁ་ལོ་རེད། དཔྱད་གཞི་དེ་འདྲས་ཕར་ཚུར་མཁོ་སྤྲོད་བྱེད་ཡ་བྱས་ཅིག་ཁྱོན་ཡོངས་ནས་བལྟས་ན་ང་ཚིག་ལ་བསམ་པ་ལས་ཡག་པ་བྱུང་སོང་འདུག་ཅིག་འབྲེལ་བ་སོགས་འབྲེལ་མང་པོ་བཙུགས་ཐུབ་སོང་ལ། ལགས་སོ། ཕན་ཐོགས་ལགས། ངས་དྲི་བ་འདི་ཅིག་འདྲི་དགོས་བྱུང་སོང་། ངས་སུ་ཡིན་ན་འདྲི་གི་ཡོད། ག་རེ་ཟེར་ན་ང་ཚོ་བོད་ནང་ནས་ཚུར་ཞིབ་འཇུག་གི་སྡེ་ཚན་དང་མཁས་པ་དེ་ཚོ་ཡོང་དུས་ག་ད་རྒྱ་ནག་གཞུང་གི་ཞིབ་འཇུག་གི་སྡེ་ཚན་ཞིག་གི་ཞིབ་འཇུག་བྱས་ནས་ཡོང་དུས་སྒང་ལ་ད་ང་ཚོ་གི་ཞིབ་འཇུག་དེ་ཡག་པོ་ཅིག་ཡོང་གི་མ་རེད་ཟེར་ང་ཚོ་སྐྱོན་ཅིག་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་ཁོངས་ཀྱི་སྲིད་བྱུས་ཉམས་ཞིབ་མཁན་ཅིག་རེད་བ། ཨ་ནི་ཁྱེད་རང་ཚོ་གི་ཞིབ་འཇུག་ལ་ཨ་ནི་ཅིག་ཡང་ག་རེ་ཟེར་དགོས་རེད། རྒྱ་ནག་གི་གཞུང་འབྲེལ་གྱི་ཞིབ་འཇུག་དང་ཁྱེད་རང་ཚོ་གི་ཞིབ་འཇུག་ལ་ཁྱད་པར་ག་འདྲ་ཞིག་མཐོང་གི་ཡོད་ཁྱེད་རང་། དེ་རེད། ང་ཚོ་ཡིན་ན་ད་རེས་ཀྱི་བོད་རིག་པའི་ཚོགས་འདུ་བྱས་ན་སོ་སོས་སོ་སོ་ཐོ་བརྒྱབ་ན་ཡག་པོ་འདུག་འཛིན་སྐྱོང་གི་ལབ་རེད། ང་ཚོ་སོ་སོས་ཐོ་བརྒྱབ། བརྗོད་གཞི་ཚང་མ་སོ་སོས་བདམས་ཀྱོག་རེད་ཅིག་དཔྱད་གཞི་བྲི་དུས་ཅིག་ཚང་མ་སོ་སོས་བལྟས། ད་ལངས་ཕྱོགས་མི་ད་དེ་འདྲའི་འགལ་ཡ་ཡོད་རེད་མ་རེད་པ། ཅིག་གཞུང་ནས་ད་ག་ལོ་རེད། ང་ཚོ་ད་འཛིན་སྐྱོང་ཐོག་ནས་ཅིག་ཕར་རང་དབང་སྤྲད་ཅིག་སོ་སོས་ག་རེ་བྱེད་ཀྱི་རེད། ང་རང་དེ་ཚོ་ང་སོ་སོ་གི་ཅིག་ཚད་ད་བར་རྒན་བཀྲ་ཤིས་ལགས་ཁོ་རང་གིས་དཔྱད་གཞི་མང་པོ་ཅིག་ངོ་སྤྲོད་བྱས་ནས་མ་པ་ག་ལབ་རེད་ཅིག་འགོ་ནས་ཞུ་གི་དུས་ང་ཚོ་ལ་ཅིག་དམ་དྲག་བྱས་ད་དེ་བྱེད་ཆོག་མ་བྱེད་ཆོག་གི་རེད། དེ་བྱེད་ཆོག་མ་ལབ་ཡ་ཡོད་མ་ལ། ང་ཚོ་རྒྱབ་ལྗོངས་འདི་ད་བོད་མིའི་སྒྲིག་འཛུགས་ཀྱི་རྒྱབ་ལྗོངས་ཁྱེར་རིམ་པ་ང་རང་ད་ནི་མཉམ་ཞུགས་པའི་བརྒྱུད་རིམ་ལ་བརྗོད་གཞི་ང་རང་བདམས་པ་ཐོག་ང་རང་བཀོད་དེ་ཚང་མ་ང་རང་སོ་སོ་དེ་བྱས་འཛིན་སྐྱོང་ནས་ཅིག་ཇུས་གཏོགས་བཅས་བྱེད་མི་འདུག་དེ་རང་དབང་ལྷོད་པོ་སྤྲད་འདུག་ལགས་སོ། ཐུགས་རྗེ་ཆེ་གནང་། དགེ་བཤེས་སྨོན་ལམ་ལགས། ངས་གོ་བ་ཡིན་ན་ད་ཐེངས་ཀྱི་ཚོགས་འདུ་གི་སྐབས་འདི་དང་དེ་ནས་ཁྱེད་རང་གིས་ད་འགན་འཁུར་བའི་སྨོན་ལམ་ཚིག་མཛོད་ཆེན་པོ་ཅིག་ད་ཚོགས་མི་རྣམས་ངོ་སྤྲོད་ཟིན་ན་རེད། དབུ་འབྱེད་འདྲ་བོ་དེ་འདྲའི་ཅིག་ཚོགས་ས་རེད། དེ་ཚོ་ག་འདྲས་བྱུང་སོང་། ཅིག་ད་བོད་རིག་པ་ཞིབ་འཇུག་བྱེད་མཁན་དེ་འདྲའི་མང་པོ་ཞིག་འཛོམས་དུས་སྒང་ལ་ཨ་ནི་ཁྱེད་རང་གི་ཚིག་མཛོད་དེའི་སྐོར་ལ་ཁོ་རང་ཚོ་གིས་ཅིག་ག་འདྲས་བྱེད་ཀྱི་འདུག་ལགས། ད་ལྟ་ང་ཚོའི་དེ་ལས་ཁུངས་ངོས་ནས་ལས་གཞི་ད་ཚོགས་འདུ་དེ་སྐབས་ལ་གཅིག་དེ་ད་ལྟ་དེ་སྨོན་ལམ་ཚིག་མཛོད་ཆེན་པོ་ད་རྒྱལ་སྤྱིའི་སྒང་ལ་ཡ་གཅིག་དབུ་འབྱེད་འདྲ་བྱས་དང་ཨ་ནི་ངོ་སྤྲོད་བྱས་དེ་དེ་རེད། ཨ་ནི་དེ་སྔོན་ནས་ང་ཚོ་ད་དེའི་སྐོར་ལ་ཡ་སྙན་ཞུ་ཕུལ་དགོས་དང་སྐད་ཆ་བྱེད་དགོས་འབྲེལ་བ་བྱེད་དགོས་དེ་བྱས་པ་རེད། འདི་བྱས་ནས་ཨ་ནི་ཁ་སང་དེ་རྒྱལ་སྤྱིའི་བོད་རིག་པའི་ད་གྲོས་ཚོགས་ཀྱི་ཚོགས་གཙོའི་གཏམ་བཤད་ནང་ལོགས་ལ་ཡ་ཨ་ནི་ཅིག་འདས་པའི་བོད་རིག་པའི་ཚོགས་མི་འདི་ཚོ་གི་བྱས་རྗེས་བསྒྲགས་དུས་ཙང་ནས་ད་ལྟ་སྨོན་ལམ་ཚིག་མཛོད་ཆེན་པོ་འདི་ད་བྱས་རྗེས་ཆེན་པོ་ཡིན་པ་དང་ཨ་ནི་དེ་ཚང་མས་ཐུགས་སྣང་གནང་དགོས་ཡ་གི་དེ་གཏམ་བཤད་ནང་ལོགས་ལ་བཀོད་སོང་། ཨ་ནི་ཕྱིས་སུ་ད་ང་ཚོ་དེ་ཆེད་དུ་ཁོ་རང་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་རང་གི་མཛད་རིམ་ཟེར་བ་རོ་ཁོ་དེ་ཚོ་ཚང་མ་གོ་སྒྲིག་བྱས་པ་རེད། ཨ་ནི་ད་ཡིན་ནའི་དུས་ཚོད་དེ་ང་ཚོ་ཉིན་མཐའ་མ་རོ་ཅིག་ཆགས་ཀྱི་ཡོད་དུས་ད་དེ་སྒང་ལ་དགོངས་དག་རེད། དེ་ཆེད་དུ་མི་ཡོང་མཁན་གང་འདྲ་འདྲ་བོ་ཅིག་ཡོད་ན་བསམ་སོང་། དེ་ཡིན་ནའི་ཞུ་སྒོ་ཞེ་དྲག་ཡག་པོ་བྱུང་སོང་། ལྷག་པར་དུ་ད་ནུབ་ཕྱོགས་ཀྱི་མི་ཚོ་ཞེ་དྲག་ཡག་པོ་ཕེབས་སོང་། ཨ་ནི་དེ་ནས་ད་དབུ་འབྱེད་གནང་མཁན་དེ་གཙོ་བོ་རྒྱལ་སྤྱིའི་བོད་རིག་པའི་གྲོས་ཚོགས་ཀྱི་དྲུང་ཆེ་བྱས། ཨ་ནི་ད་ཚོགས་གཙོ་དེ་དེ་སྔོན་ལ་ཕར་འགྲོ་དགོས་བྱུང་བ་རེད། བྱས་ནས་ཨ་ནི་དྲུང་ཆེ་བྱས། ཨ་ནི་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་དེ་བྱས་བྱས། ཨ་ནི་དེ་ནས་ང་ཚོ་དགེ་རྒན་ཆེན་མོ་དང་ཨ་ནི་དེ་ནས་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་ཟླ་བ་ཚེ་རིང་ལགས་དེ་ཕེབས་རེད། ཨ་ནི་ཁོང་ཕེབས་རོགས་བྱས་ཞུས་ནས་བྱས་ནས་གང་ལྟར་ང་ཚོ་མི་14་15་ཞིག་གིས་འདུག་སེ་ད་དབུ་འབྱེད་དེ་གཅིག་རེད། ཨ་ནི་དེ་ནས་ངོ་སྤྲོད་མདོར་བསྡུས་ཅིག་ད་དབྱིན་ཇི་སྒང་ནས་འདུག་སེ་ཅིག་གནང་ནས། ད་དེ་ད་ལྟ་དགོང་དག་གི་མཛད་སྒོ་དེ་རེད། ཨ་ནི་དེའི་ཉི་མ་གང་ཚང་ང་ཚོ་དེ་འོག་ལ་ཡང་ཁོ་ས་ཆ་གཅིག་གསུམ་བྱས། ཨ་ནི་དེ་ཚིག་མཛོད་འགྲེམས་སྟོན་བྱེད་ཡ་དང་ཨ་ནི་མི་ཚང་མ་ལ་དེབ་དེ་ཚོ་ཁ་ཕྱེ་ནས་ལྟ་ཡ་ཡོད་པ་དང་ཨ་ནི་དེ་རྗེས་ཀྱི་ངོ་སྤྲོད་ཀྱི་དེབ་ཆུང་མང་པོ་ཞིག་བཟོས་བྱས། ཨ་ནི་ཕལ་ཆེར་དེབ་ཆུང་300་ལྷག་འཁྱེར་ཡོད་དང་ཧ་ལམ་ད་དེབ་དེ་15་20་ཅན་ལ་ལྷག་མི་འདུག་ཨ་ནི་ཚང་མ་མི་སོ་སོ་སོས་འཁྱེར་ཚར་ཤག་དེ་འདྲ་སོང་ཙང་ད་གཙོ་བོ་དེ་ང་ཚོས་རྒྱལ་སྤྱིའི་བོད་རིག་པའི་ཁྱབ་ཁོངས་ལ་ཡ་ད་ང་རང་ཚོས་གཅིག་ནི་དེ་ཧ་གོ་དགོས་ཡ་དང་གཉིས་ནི་ང་རང་ཚོས་དེ་གཅིག་དཔུང་པ་མཉམ་གཤིབ་བྱེད་ཐུབ་ཡ་གི་ང་ཚོ་དམིགས་ཡུལ་འདྲ་ཅིག་བཟུང་ནས་འདུག་བྱས་པ་རེད། ཨ་ནི་དེ་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་ངོས་ནས་ཞེ་དྲག་དགའ་བོ་བྱེད་ཀྱི་འདུག་ད་རྡོག་རྡོག་དེ་ལོ་ཉུང་ཉུང་ཅིག་གི་ནང་ལོགས་ལ་ད་ལོ་མང་པོ་མ་རེད་པ། ཁོ་དེ་འདྲའི་ནང་ལོགས་ད་གྲུབ་འབྲས་དེ་འདྲ་ཐོན་པ་དེ་ཡང་ཁོ་རང་ཚོ་ཧང་སང་སང་འདྲ་བོ་ཞིག་བྱེད་ཀྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་དབང་གིས་མཚམས་འཇོག་དགོས་བྱུང་སོང་། དེ་རིང་སྨོན་ལམ་ཆ་འཕྲིན་ཁང་གི་འགན་འཛིན་ནམ་སྨོན་ལམ་ཚིག་མཛོད་ཆེན་པོ་རྩོམ་སྒྲིག་བྱེད་མཁན་དགེ་བཤེས་སྨོན་ལམ་ལགས་དང་། ད་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ཡོད་པའི་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་རྣམ་པ་གཉིས་ཀ་སི་ཀེབ་བརྒྱུད་ལས་ད་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་ཐེངས་16་པའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ང་ཚོ་ཐུགས་རྗེ་གནང་། ཐུགས་རྗེ་གནང་།